ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོར་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་ཡས་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་179་དེ་ཅིག་གསན་ན་བསམས། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་179་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ངའི་བརྙན་ཐུང་ཟེར་མཁན་མང་པོ་ཞིག་ང་ལ་རེ་བ་རྒྱག་ག་ཡིན་ན་ཡང་མིན་ན་ཁོང་ཚོ་གི་དེ་འདྲ་ད་ངའི་ད་བརྙན་ཐུང་གི་འོག་ལ་དེ་རིགས་ཀྱི་མཆན་བྲིས་ཡས་དེ་འདྲའི་འབྲེལ་བ་ཞིག་སྐོར་ལ་ཆགས་བསྡད་འདུག་བ། ད་དུང་ག་རེ་ཞིག་ལབ་ན། ད་དེ་ད་ངའི་བརྙན་ཐུང་ཟེར་མཁན་མང་པོ་ཞིག་ང་ལ་དྲི་བ་ག་རེ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་ད་ཡང་ག་རེ་ཟེར་དེ་རེད། རྒྱ་ནག་དང་ཨ་ནི་ད་དེ་རེད་ཐའེ་ཝན་གྱི་དེ་རིགས་ཀྱི་གནད་དོན་ཡིན་ན་ཡང་མིན་ན་ཁོ་གཉིས་ཀྱི་དཀའ་ངལ་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་དྲི་བ་དྲིས་ཡིན་ན་ཡང་མིན་དེ་འདྲའི་གི་རེ་བ་མང་པོ་ཞིག་རྒྱག་གི་འདུག་ར། དེའི་སྐོར་ལ་ཅིག་བཤད་རོགས་བྱེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་གང་ལྟར་ཐའེ་ཝན་དང་དེ་རིགས་འབྲེལ་བ་ཡོད་རྒྱུ་གནད་དོན་ཅིག་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ཡང་བཤད་ཀྱི་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་མདང་དགོང་དུ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ད་ཐའེ་ཝན་དང་འབྲེལ་བ་ཡོད་དེ་རིགས་གནད་དོན་ཅིག་སྐོར་ལ་སྐད་ཆ་ཧང་སང་གལ་ཆེ་བོ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ང་ཚོ་ག་རེ་ཟེར་དེ་འདྲའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གོ་ཚད་ལ་ད་དང་པོ་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ཡུཀ་རེན་ཤར་དང་ཨ་ནི་ལྷོ་གཉིས་ཀྱི་ནང་ལ་ནི་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་འགྱུར་བ་གལ་ཆེ་བ་ག་རེ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཡིན་གཅིག་མིན་གཅིག་གོ་ཅིག་ཚུལ་འདུག་ད་དེ་གོ་ཚིག་གི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་ན་དམིགས་བསལ་གྱི་ཨ་ནི་ད་དེ་འདྲ་ག་རེ་ཟེར་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་དེ་འདྲའི་ཨ་ནི་ད་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞིག་འཛིང་རྗེས་ཨ་ནི་ཁ་སང་ཉི་མ་ད་ཡུཀ་རེན་གྱི་ས་ཆ་ཕར་ར་ཤི་ཡ་ལ་ཤོར་རྒྱུ་དེ་ཚོ་ད་ཚུར་ལེན་ས་འདྲ་བོ་དེ་ཚོ་ཨ་ནི་ཡུཀ་རེན་ཤར་དང་ལྷོ་ནང་ལ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་ཡིན་ན་རེད། ཡང་མིན་ན་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་དེ་འདྲའི་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གོ་ཚད་ལ་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཡིན་གཅིག་མིན་གཅིག་གོ་ཅིག་ཚུལ་རེད། དེ་བྱས་ན་ད་ད་ལྟའི་ཆ་ལ་ཕེ་ང་ཚོ་ཡུཀ་རེན་ཤར་ནང་ལ་ཅིག་ལྟ་བར་འགྲོ་བ་ཡིན་ན། ཨ་ནི་ཡང་ཤར་ནང་གི་གནས་སྟངས་དེ་ཡང་ད་ག་ལ་གང་འཚམ་དེ་འདྲའི་གང་ལྟར་ད་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ་ནས་ཡང་མིན་ན་གང་ལྟར་ཡུཀ་རེན་དམག་མི་ངོས་ནས་ད་ཁ་སང་ཉི་མ་འཆར་གཞི་བཏིང་ང་ནང་ལྟར་གྱི་ད་གང་ལྟར་དེ་ལེགས་གྲུབ་བྱུང་གི་ཡོད་ད་ག་ལ་གང་འཚམ་གསལ་བོ་རེད་ཤག་ད་འདི་ག་ལ་ན་ཨ་ནི་ཡང་མདང་དགོང་དུ་ད་ཕེ་ན་གནས་ཚུལ་གལ་ཆེ་ག་ལེ་རེད་ཟེར་ན། ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་ཕེ་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་ཨ་ནི་དེའི་འགྲམ་ལ་ཡོད་རྒྱུ་ད་ལྟ་དེ་གི་གྲོང་ཁྱེར་ད་ལྟ་ཀུ་པེན་ས་ལབ་མཁན་རེད་བ། འོ་དེ་ཚོ་གི་འགྲམ་ལ་རྒྱུག་འགྲོ་མཁན་དེ་འདྲ་གི་རྒྱུག་ཆུ་གལ་ཆེ་བོ་ཞིག་ཨ་ནི་ད་མདང་དགོང་དུ་ད་ཡུཀ་རེན་དམག་མི་གི་ཚུར་ཟིན་མེད་ཡིན་ན་ཡང་མིན་འདི་གི་རྒྱུག་ཆུ་དེ་དང་བརྒལ་རྗེས་ཕར་ཡུཀ་རེན་དམག་མི་ད་འགྲོ་ཐུབ་ཤག་ལབ་རེད། རེད་བ། དཔེར་ན་དེ་གི་རྒྱུག་ཆུ་དེ་མིང་ལ་ག་ལབ་ཟེར་ན་ཨོ་སི་ཀིལ་རི་ཝར་ལབ་རེད། ཨོ་སི་ཀིལ་རྒྱུག་ཆུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རྒྱུག་ཆུ་དེ་བརྒལ་བྱས་ཕར་འགྲོ་དུས་སྐབས་སུ་ཨ་ནི་ཡང་དེ་ནི་ད་ལྟ་ཡུཀ་རེན་དམག་མི་ལ་ཁེ་བཟང་ག་ལབ་ན། ཨ་ནི་དེ་རྒྱུག་ཆུ་དེ་ཕར་ཞོ་བརྒལ་འགྲོ་ཡིན་ན་ཡང་མིན་དེ་རྒྱུག་ཆུ་དེ་ཡུཀ་རེན་དམག་མི་གིས་ཟིན་ཐུབ་པ་ཡིན་ན་ཨ་ནི་དེ་ནི་ཐད་ཀར་མར་དེ་འདྲ་དེ་ག་རེ་ཟེར། ད་ལྟ་ཁ་སང་ཉི་མ་ད་ལྟ་ར་ཤི་ཡས་ཟིན་ཆགས་ཀྱི་དེ་འདྲ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ལུ་ཧན་སི་དང་ཨ་ནི་ལུ་ཧན་སི་འོག་ལ་ཡོད་དུས་ཌོ་ནེ་སི་བ། འོ་དེ་ཚོ་ནང་ལ་ཡང་བཙན་འཛུལ་བྱས་ཡིན་ན་ཡང་མིན་དེ་ཚོ་ནང་ལ་ཡང་ཕར་འཛིང་ངེས་འགྲོ་ལ་ཨ་ནི་སྟབས་བདེ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་དེ་གི་ཡུཀ་རེན་བྱང་ཤར་ནང་ལ་ཨ་ནི་འགོ་ནས་དེ་འདྲ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཡོད་པའི་དེ་འདྲ་གནས་ཚུལ་ཞིག་ཡོང་གི་འདུག་དཔེར་ན་རྒྱུག་ཆུ་བརྒལ་བ་ཙམ་མ་ཟད་ཨ་ནི་དེ་གི་རྒྱུག་ཆུ་དེ་ལ་ཡོད་རྒྱུ་དེ་རིགས་ཀྱི་ཟམ་པ་གལ་ཆེ་བོ་ཞིག་ད་ནི་ཡུཀ་རེན་དམག་མི་གིས་ནས་ཟིན་ཐུབ་ཤག་ལ་ནི་དེ་རིགས་གང་ལྟར་གནས་ཚུལ་ཞིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡུཀ་རེན་བྱང་ཤར་ནང་ལ་ཨ་ནི་ད་མུ་མཐུད་དེ་འདྲ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པའི་རེ་ཅིག་ཆགས་ཀྱི་འདུག་བ། དཔེར་ན་རྒྱལ་ཁ་ཐོབ་ཀྱི་ཡོད་དེ་ནང་ད་ག་རེ་ཟེར་དེ་ཡུཀ་རེན་དམག་མི་ངོས་ནས་ཁྱབ་བསྒྲགས་བྱས་པ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་བཤད་སྟངས་མང་པོ་ཞིག་ལ་བལྟ་བ་ཡིན་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་འཆར་གཞི་བཏིང་ང་ད་འགྲོ་གི་ཡོད་དེ་གསལ་བོ་གསལ་རྐྱང་རེད་ཤག་ད་འདི་ག་ལབ་ན་ཨ་ནི་ད་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་འགོ་ནས་ཨ་ནི་དེ་རིང་བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་མི་ཚུར་ཡུཀ་རེན་ལ་འཛིང་ག་ཡོང་མཁན་གྱི་དམག་མི་དེ་ཚོ་ལ་ད་ལབ་ཀྱི་ཡོད་ད་རེད་བ། ད་ཁྱེད་ཚོ་ལ་གདམ་ག་གཉིས་ཡོད་རེད་ད་ལྟའི་ཆ་ལ། ད་གདམ་ག་གཉིས་དེ་ག་ལབ་ན། ཨ་ནི་གདམ་ག་དང་པོ་དེ་ཡང་མར་ཁྱེད་ཚོ་ཡུཀ་རེན་ནས་བྲོས་འགྲོ་ཡ་རེད་ལབ། ད་ཕར་སོ་སོའི་ལུང་པ་ལ་ར་ཤི་ཡ་ལ་བྲོས་འགྲོ་ཡ་རེད་ལབ་རེད་བ། ཨ་ནི་དེ་མིན་ལབ་ཀྱི་ཡིན་ན་ཨ་ནི་ད་གདམ་ག་གཉིས་པ་དེ་ཡོད་རེད་ལབ་ད་རེད་བ། ད་གདམ་ག་གཉིས་པ་དེ་ག་ལབ་ན་ཨ་ནི་མགོ་བཏགས་ཞུ་ཡ་རེད་ལབ་ད་ཁྱེད་ཚོ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་གི་གང་ལྟར་སྐད་ཆ་གལ་ཆེ་བོ་ཡིན་ན་ཡང་མ་དེ་འདྲའི་གི་སྐད་ཆ་ད་ཤུགས་ཆེ་བོ་ཞིག་ལབ་ཡི་སྐབས་སུ་ཨ་ནི་དེ་གི་ཤུགས་ལ་བརྒྱ་ཆ་100་ཨ་ནི་ཕེ་ད་ས་ཁུལ་རང་ལ་གང་ལྟར་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཨ་ནི་རྒྱལ་ཁ་ཐོབ་པའི་དེ་གང་ལྟར་ད་ཁ་སང་ཉི་མ་ཁོ་ཚོ་འཆར་གཞི་བཏིང་བྱས་ཕར་འཛིང་ག་འགྲོ་རེད་བ། ཨ་ནི་དེ་འཆར་གཞི་བཏིང་ང་ནང་ལྟར་གང་ལྟར་ལེགས་གྲུབ་ཞིག་འགྲོ་བའི་ད་གསལ་བོ་གསལ་རྐྱང་ཅིག་རེད་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་གང་ལྟར་ང་ཚོ་ག་རེ་ཟ་དེ་གི་ཡུཀ་རེན་བྱང་ཤར་ནང་ལ་ཨ་ནི་ག་ལ་གང་འཚམ་དེ་རེད་ཡུཀ་རེན་དམག་མི་ལ་ད། རྒྱལ་ཁ་ཐོབ་པའི་དང་ཨ་ནི་ཁོ་ཚོ་གི་འཆར་གཞི་བཏིང་ཡ་ད་ཅིག་འགྲོ་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་རེད་ཤག་བ། ཨ་ནི་ད་དེ་གི་རྗེས་ནས་ཡང་གང་ལྟར་ད་དཔེར་ན་ཆུ་དེ་དང་བརྒལ་བྱས་ནས་ད་ས་ཁུལ་ལུ་ཧན་སི་ལ་ཡུཀ་རེན་དམག་མི་འཛིང་སོང་འཛིང་མ་སོང་ཨ་ནི་འཛིང་ནས་ཡང་གནས་ཚུལ་ག་རེ་བྱུང་སོང་ལ་ནི་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་ད་དེ་ང་ཚོ་ཡུཀ་རེན་བྱང་ཤར་སྐོར་ལ་དེ་འདྲ་རང་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་དེ་ནས་མར་ང་ཚོ་ད་ཡུཀ་རེན་ཤར་ནང་ལ་ཅིག་སླེབས་པ་ན། ཨ་ནི་ཡང་ཤར་ནང་ལ་ཡོད་རྒྱུ་ད་ལྟ་དེ་ག་རེ་ཟེར་ང་ཚོ་གི་ད་ས་ཁུལ་ཌོ་ནེ་སི་ཡོད་བ། ཨ་ནི་ཡང་ཌོ་ནེ་སི་ནང་ལ་ཡང་ད་ད་ལྟའི་ཆར་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་མུ་དེ་གང་ལྟར་ད་ཤུགས་ཆེ་བོ་འཛིང་མཁན་འདྲ་བོ་ཅིག་རེད་ཤག་བ། དཔེར་ན་ཆ་བཞག་ན་ཨ་ནི་ཡང་མདང་དགོང་དུ་ད་དེ་གི་ག་རེ་ཟེར་ས་ཁུལ་ཌོ་ནེ་སི་ནང་ལ་ཡང་དེ་འདྲ་གི་གང་ལྟར་ཕ་གི་ནང་ལ་ཏིག་ད་གནས་ཚུལ་ཁྱད་མཚར་བོ་འདྲ་ཡོང་གི་ཡོད། ད་གནས་ཚུལ་ཁྱད་མཚར་བོ་རང་ད་དེ་གི་གནས་ག་དེ་ཡོང་ལུགས་དང་ཏིག་ད་ག་ལོ་ད། ད་དོ་དོ་བཤད་དོ་དོ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་མདང་དགོང་ད་ལྟ་འདི་ག་ས་ཚོ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད། ཏིག་སི་ཕར་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཡང་མ་ར་ཤི་ཡ་ལ་འཛུལ་བསྡད་མཁན་ལ་ཡི་དེ་འདྲ་གི་ད་མི་མང་དེ་འདྲ་གི་འགོ་ཁྲིད་མང་པོ་ཞིག་ད་ས་ཁུལ་ཌོ་ནེ་སི་ཡོད་བ། འོ་དེ་འདྲ་གི་འགོ་ཁྲིད་ཅིག་གིས་ཡང་མདང་དགོང་ད་ཡུཀ་རེན་གྱི་དམག་མི་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། ད་དེ་གི་སྐྱོན་བརྗོད་བྱེད་སྟངས་དེ་ཨ་ནི་ཁ་སང་སྔོན་མ་དེ་འདྲ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱེད་སྟངས་དེ་ད་གཅིག་པ་རང་ཆགས་ཀྱི་ཡོད་རེད། ད་དེ་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མི་མང་དཀྱུས་མ་བསྡད་ས་ཡིན་ན་ཡང་མ་མི་མང་ཉེ་བོ་མི་སེར་དེ་བསྡད་ས་གི་དེ་རིགས་ཐོག་བརྩེགས་ཁང་ཆེན་ལ་གཏོར་སྐྱོན་བཏང་རྗེས་ཨ་ནི་མི་མང་ཉེ་བོ་མེད་པ་13་ཙམ་ཞིག་བསད་བཞག་ལབ། ཨ་ནི་དེ་ནང་ལོགས་ལ་སྤུ་གུ་གཉིས་ཡོད་རེད་ལབ་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་ཡང་དེ་འདྲའི་ད་ཁ་སང་སྔོན་མ་འདི་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་སྐྱོན་བརྗོད་བྱས་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་དེ་འདྲ་གི་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་སྐྱོན་བརྗོད་བྱས་ཡོད། ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲ་གི་མི་མང་ཉེ་བོ་མེད་ས་གཏོར་སྐྱོན་བཏང་བྱས་ཨ་ནི་མི་13་ཙམ་བསད། ཨ་ནི་དེའི་ནང་ལ་ཡང་ད་སྤུ་གུ་ལོ་ཆུང་ཆུང་གཉིས་ཙམ་ཞིག་བསད་ཤག་ཟེར་ནས་ག་ད་སྐྱོན་བརྗོད་ཅིག་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་རུང་ཡང་ག་ད་ཕ་གི་ག་ས་དེ་ས་ཁུལ་ཌོ་ནེ་སི་ལ་མུ་མཐུད་འཛིང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕ་གི་ང་ཚོ་ག་རེ་ཟ་དེ་གི་ད་ཡུཀ་རེན་ད་ལྟ་བྱང་ཤར་དང་ཨ་ནི་ཤར་གྱི་གནས་སྟངས་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་གང་ལྟར་ད་ལྟའི་ཆ་ལ་ཕ་གི་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ཕར་འཆར་གཞི་བཏིང་ང་ད་འགྲོ་གི་ཡོད་པ་དེ་ཡང་གསལ་བོ་ཅིག་ག་རེ་ལབ་ན། ད་དེ་ད་ལན་གྱི་ད་ལྟ་གཟའ་ཉི་མ་ད་ང་ཚོ་ད་སྤྱི་ཟླ་9་པ་གི་ཚེས་ཕལ་ཆེར་ད་ལྟ། ཕལ་ཆེར་འདི་ཆ་17་ཙམ་ཆགས་ཡོད་རེད་བ། 17 18་ན་ཆགས་ཡོད་རེད་བ། ཨ་ནི་དེའི་སྐབས་སུ་འདི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ན། ཨ་ནི་ད་ད་ལྟ་བར་དུ་གང་ལྟར་ང་ཚོ་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ད་ལྟ་འདི་ག་རེ་ཟ་ཡུཀ་རེན་བྱང་ཤར་ནང་ལ་ཡོད་རྒྱུ་དེ་འདྲ་གི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཤོས་གཉིས་པ་ཁར་ཧར་ཀིབ་ནང་ནས་དེ་འདྲའི་ས་ཁུལ་མང་པོ་ཞིག་ལེན། ཨ་ནི་དེ་མཉམ་དུ་ད་ལྟ་འདི་གི་འོག་ལ་ཡོད་རྒྱུ་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་གཉིས་ད་ལྟ་ཨེ་ཟུམ་དང་ཀུ་པན་ས་གཉིས་ཆ་ཚུར་ལེན་ཐུབ་ཡིན། ཨ་ནི་དེ་གི་རྗེས་ལ་ཨ་ནི་མུ་མཐུད་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གྲོང་ཁྱེར་གལ་ཆེ་ཁེར་སོན། ཨ་ནི་མ་རི་ཡུ་པུར། ཨ་ནི་དེའི་འགྲམ་ལ་ཡོད་རྒྱུ་ད་ལྟ་ཡང་ག་རེ་ཟ་ང་ཚོ་གྲོང་ཁྱེར་གཞན་མ་ཞིག་འདུག་ད་མ་ག་ས་མ་ག་ཏ་པོ་ར་ཞིག་རེད་བ། འོ་དེ་གི་གྲོང་ཁྱེར་ཆེ་ཤོས་གསུམ་དེ་གང་མགྱོགས་མགྱོགས་ཚུར་ལེན་གྱི་ཡིན་ལབ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ས་གནས་ས་ཐོག་ལ་འཛིང་ནས་དམག་མི་གི་ད་ག་ད་ཕ་གི་གནས་ཚུལ་བཀྲམ་སྟངས་དང་ཨ་ནི་ད་ལྟ་སྒང་ལ་འཆར་གཞི་བཏིང་མཁན་གྱི་དཔོན་རིགས་ཚང་མ་གང་ལྟར་ད་བྱེད་ལུགས་ཅིག་དང་ལྟ་བ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་གི་ངོས་ནས་ག་ལ་གང་འཚམ་ཅིག་རྒྱལ་ཁ་ལེན་གྱི་ཡོད་དང་ཨ་ནི་རྒྱལ་ཁ་ལེན་དེ་དང་ག་ལ་གང་འཚམ་ད་གང་ལྟར་ཕར་ཤུལ་ས་ཆ་དུ་ལེན་འགྲོ་ཅིག་གང་ལྟར་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་བར་དུ་ང་ཚོ་ག་རེ་ཟ་དེ་འདྲ་གི་ད་ཡུཀ་རེན་བྱང་ཤར་དང་ཨ་ནི་ཤར་གྱི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ནས་མར་ང་ཚོ་ག་རེ་ཟ་དེ་ཡུཀ་རེན་ལྷོ་ནང་ལ་ཞིག་ལྟ་ག་འགྲོ་ཡ་ན་ཨ་ནི་ཡང་ལྷོ་ནང་ལ་ཡང་དེ་འདྲ་གི་གནས་ཚུལ་གལ་ཆེ་བོ་འདྲ་བོ་དང་འགྱུར་བ་གལ་ཆེ་བོ་དམིགས་བསལ་ཞིག་ད་ལྟའི་ཆ་ལ་སླེབས་མི་འདུག་བ། ད་དེ་ཡང་ད་ངས་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་གལ་ཆེ་བོ་ག་རེ་ལབ་ཡོད་རེད་ཟེར་ན། ད་རྡོག་རྡོག་ཤོད་ན་ཨ་ནི་ཡུཀ་རེན་དམག་མི་ལ་ཚུར་རྒྱལ་ཁ་ཞེ་པོ་ཞིག་ཐོབ་པ་དང་ཨ་ནི་ད་དེའི་རྒྱལ་ཁ་དེའི་ཁྲོད་ནས་ད་གང་ལྟར་དེ་འདྲའི་ཡུཀ་རེན་དམག་མི་ངོས་ནས་ད་གྲོང་ཁྱེར་གལ་ཆེ་བོ་ཞིག་ཚུར་ལེན་ཐུབ་ཤག་ལབ་མཁན་དེ་འདྲ་གི་གང་ལྟར་ད་གནས་ཚུལ་གསར་པ་དང་རྒྱལ་ཁ་ཞིག་ད་ལྟ་གལ་མི་འདུག་རེད་བ། ད་དེ་ཡང་ངས་ལབ་དགོས་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ཡུཀ་རེན་ལྷོ་འདྲ་བོ་ཆ་བཞག་པ་ན་ཨ་ནི་ཁ་སང་ཉི་མ་ད་ཡུཀ་རེན་དམག་མི་རྦད་དེ་རྐང་བཙུགས་བྱས་ཕར་འཛིང་ག་འགྲོ་རེད། ཨ་ནི་དེ་འཛིང་ག་འགྲོ་ཡ་དང་ཁོ་ཚོ་གི་དམིགས་ཡུལ་གཙོ་བོ་ག་པར་ཟིན་ལབ་ན། ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་གྲོང་ཁྱེར་གལ་ཆེ་ཁེར་སོན་དེ་ཚུར་ལེན་ཡ་གི་ཆེད་དུ་ཁོ་ཚོ་ཕར་འཛིང་ག་འགྲོ་བ་རེད། རེད་བ། ཨ་ནི་དེ་འཛིང་ག་འགྲོ་ཡ་དེ་ད་ཕལ་ཆེར་འགོ་ཚུགས་ཡ་དེ་ཁ་སང་ད་བདུན་ཕྲག་གཅིག་གཉིས་ཀྱི་སྔོན་ལ་འགོ་ཚུགས་ཚར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་ཁོ་ཚོ་ཕར་འཛིང་གི་སྐབས་སུ་ཨ་ནི་དེ་འདྲ་གི་གྲོང་ཁྱེར་གལ་ཆེ་ག་རེ་ཞིག་ལེན་ཐུབ་མི་ཐུབ་ཚུལ་ཡང་བལྟ་ཡ་དེ་གལ་ཆེ་ཆེ་སོང་ཙང་ཨ་ནི་ད་ངས་ད་ལྟའི་ཆ་ལ་དེ་འདྲ་གི་དམིགས་བསལ་གྱི་རྒྱལ་ཁ་ཞིག་མི་འདུག་ལབ་ཡ་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། ད་ཡིན་ན་ཡང་དམིགས་བསལ་གྱི་རྒྱལ་ཁ་ཞིག་མི་འདུག་ལབ་སྐབས་སུ་ཡང་རྦད་དེ་རྒྱལ་ཁ་ཐོབ་མི་འདུག་ལབ་དེ་འདྲ་གང་ལབ་ཀྱི་ཡོད་མ་རེད། ད་འདི་ག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་འདི་ཡུཀ་རེན་དམག་མི་གིས་ན་ཡང་སྐད་ཆ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་དེ་ལ་ཡུཀ་རེན་ཤར་དང་ལྷོ་གཉིས་ཀ་གི་ནང་ལ་དེ་འདྲའི་ར་ཤི་ཡའི་དམག་མི་ལ་ཕམ་ཁ་ཞེ་པོ་ཞིག་སྤྲད་ཡིན་ཟེར་དེ་འདྲའི་སྐད་ཆ་བཤད་ཡོད་ཡུཀ་རེན་དམག་མི་ངོས་ནས། རེད་བ། ཨ་ནི་ད་ཕམ་ཁ་སྤྲད་ཡ་ད་རྡོག་རྡོག་ད་རྡོག་རྡོག་དེ་ཤུགས་ལ་ག་རེ་བསྟན་ལབ་ན། ཨ་ནི་ཁ་སང་ཉི་མ་ཕར་ཤོར་རྒྱུ་ས་ཆ་མང་པོ་ཅིག་ཚུར་ལེན་ཡོད་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕར་ཁ་སང་དེ་ཡུཀ་རེན་ལྷོ་ནང་ལ་ཡང་ད་དེ་འདྲའི་གནས་སྟངས་དེ་འདྲ་རང་ཅིག་ཆགས་བསྡད་འདུག་བ། དེ་ཆ་འདི་ག་རེ་ཟེར་ད་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ལབ་པ་ནང་ལྟར་གྱི་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་གྲོང་ཁྱེར་གལ་ཆེ་ཁེར་སོན་མར་ཡེ་པུར་ཨ་ནི་མ་ཀ་ཏ་པོ་ལ་ཉེ་དུ་ད་ལེན་ཐུབ་ཀྱི་ཡོད་ད་མི་ད་ང་ཚོ་ད་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ང་ཚོ་ག་རེ་ཟེར་དེ་འདྲ་ཡུཀ་རེན་བྱང་ཤར་ཤར་ལྷོ་ཨ་ནི་དེ་ཚོ་སྐོར་ལ་ད་དེ་འདྲ་རོགས་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུགས་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ལ་ཕམ་ཁ་ཞེ་པོ་བྱུང་ཡས་དེ་གི་ད་རྒྱུ་མཚན་ནི་ཡང་དེ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ངོས་ནས་ད་ཚུར་ཡུཀ་རེན་ལ་དེ་འདྲ་གི་ད་དགྲ་ཤ་ལེན་ནས་ཡང་མིན་ན་ཁས་ལེན་ལབ་པ་དེ་ཨ་ནི་ད་ལྟ་བར་དུ་ད་རུང་ཡང་དེ་འདྲ་འགོ་བཙུགས་ཡོད་དེ་འདྲ་གི་ད་དེ་འདྲ་གི་གནས་ཚུལ་ཞིག་གང་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ནས་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཡུཀ་རེན་གྱི་མི་མང་དཀྱིལ་མ་བསྡད་ས་དང་ཨ་ནི་མི་མང་ཉེ་བོ་མེད་ས་བསྡད་ས་ལ་ད་གཏོར་སྐྱོན་བཏང་ཡ་དེ་མུ་མཐུད་མུ་མཐུད་རེད་ཤག་རེད་བ། ཡང་དེ་ཙམ་ཞིག་མིན་འདུག་ཨ་ནི་ཡང་དེ་འདྲ་གི་ད་གང་ལྟར་དགྲ་ཤ་ལེན་ལ་དེ་འདྲ་ཁས་ལེན་ལབ་པ་ཞིག་འདུག་དེ་འདྲ་གི་ཤུགས་ཆེ་བོ་ཞེ་པོ་འཛིང་ཡ་ཡོད་དེ་འདྲ་གནས་ཚུལ་ད་ལྟ་གང་དམིགས་བསལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་ཅིག་ཡོང་གི་ཡོད་དམ་མེད་དེ་ད་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་རེད། དམིགས་བསལ་ང་རང་འདྲ་བོ་ཆ་བཞག་ད་ང་རང་གི་ལྟ་སྟངས་ལ་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་100%ཨ་ནི་ར་ཤི་ཡའི་ནང་ལ་ཁོང་ཚོ་གི་ད་འཆར་གཞི་དཔེ་ཞན་སོ་ཞིག་བཏིང་གི་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ད་དེ་འཆར་གཞི་དེ་བཏིང་ཚར་རེད་རྗེས་ལ་ཨ་ནི་ད་གང་ལྟར་ཁོང་ཚོ་ངོས་ནས་ཕར་ནས་100%ཅིག་འཛིང་གི་རེད་བསམ་གྱི་འདུག་དེ་མ་གཏོགས་ཨ་ནི་ད་ལྟ་རང་གི་འགྲོ་སྟངས་ནང་ལྟར་བྱས་བྱས་པ་དེ་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡ་ལ་ད་གཏོར་སྐྱོན་ཞེ་པོ་བཏང་ནས་ཁོང་ཚོ་ཞེ་པོ་ཞིག་ཕམ་ཁ་སྤྲད་ནས་ཨ་ནི་ས་ཆ་ཚང་མ་ཚུར་ལེན། ཨ་ནི་དེ་གི་རྗེས་ལ་ཁོང་ཚོ་དེ་རིང་གྲོས་མོལ་ཅིག་ཕལ་ཆེར་དེ་འདྲ་གི་ལས་སླ་བོ་རེད་ར་ཤི་ཡའི་ངོས་ནས་ཅིག་བྱེད་ཀྱི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་ཚུར་ཤུགས་ཆེ་བོ་ཞིག་འཛིང་ངེས་དེ་འདྲའི་འཆར་གཞི་ཞིག་100%ཅིག་བཏིང་གི་ཡོད་བསམ་འདུག་བ། ཨ་ནི་དེ་འཆར་གཞི་བཏིང་བ་ནང་ལྟར་གྱི་ག་དུས་འཛིང་གི་ཡོད་དང་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་ག་རེ་ཟེར་ང་ཚོ་དེ་ཡུཀ་རེན་ཤར་ལྷོ་གཉིས་ཀྱི་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུགས་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་ད་ལྟ་དེ་ཡུཀ་རེན་ནང་ལ་དེ་ང་ཚོ་བཟོ་གྲྭ་ད་ལྟ་རྡུལ་ཕྲན་གྱི་བཟོ་གྲྭ་ཞིག་བ། ཨ་ནི་དམིགས་བསལ་དེ་གི་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་བརྟེན་རྗེས་ཨ་ནི་ཁ་སང་ཉི་མ་དེ་འདྲ་གི་ད་རྙོག་དྲ་ཡིན་ན་ཡང་མིན་དཀའ་ངལ་ཞེ་པོ་ཞིག་བྱུང་སོང་བ། གལ་སྲིད་དེ་གི་རྡུལ་ཕྲན་བཟོ་གྲྭ་དེ་འཐོར་བ་ཡིན་ན་ནི་དེ་འདྲ་ཡུཀ་རེན་དང་ཨ་ནི་ཡུ་རོབ་ཁྱོན་ཡོངས་ལ་དེ་འདྲ་དཀའ་ངལ་ཞེ་པོ་ཞིག་ཡོད་བ། ཨ་ནི་དམིགས་བསལ་དེའི་སྐབས་སུ་ད་དེའི་རྡུལ་ཕྲན་བཟོ་གྲྭ་དེ་ར་ཤི་ཡའི་དམག་མི་གིས་བེད་སྤྱོད་བྱས་དང་ཨ་ནི་དམག་མི་གིས་དེའི་ནང་ཐེབས་ཐེབས་དེ་ལ་ཞེ་པོ་བྱས་ཙང་དེ་དཀའ་ངལ་ཞེ་པོ་ཞིག་འདུག་ལབ་ནི་དེ་འདྲ་ཅིག་བྱུང་སོང་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་དུ་དེ་དང་འབྲེལ་བ་ཡོད་ད་གནས་ཚུལ་ག་རེ་བྱུང་གི་ལབ་ན། ཨ་ནི་མདང་དགོང་དུ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་དེ་གི་བཟོ་གྲྭ་འགྲམ་དེ་གི་བཟོ་གྲྭ་དེ་གི་འགྲམ་འགྲམ་དེ་བ་ལ་རྦད་དེ་གཏོར་སྐྱོན་དང་བཏང་ཤག་ལ་བམ་དེར་གཡུག་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་དུ་འགོ་ནས་དེ་གི་བཟོ་གྲྭ་དེ་གི་དཀའ་ངལ་དེ་ཡང་ཅིག་ཡར་ལངས་ཡོང་བའི་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུགས་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་ད་གང་ལྟར་འཇར་མ་ནི་ལ་གང་ལྟར་ད་སྐྱོན་བརྗོད་ཞེ་པོ་བྱས་དང་ཨ་ནི་འཇར་མ་ནི་གི་ངོས་ནས་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་དེ་ཡང་དག་པ་ཞིག་བྱེད་མ་ཐུབ་སོང་ཟེར་དེ་འདྲ་གི་སྐྱོན་བརྗོད་མང་པོ་ཞིག་བྱུང་སོང་བ། དམིགས་བསལ་དེང་སང་ཉེ་ཆར་རེད་བ། འོ་དེ་འདྲ་བྱུང་བ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཡང་འཇར་མ་ནི་ངོས་ནས་འགོ་ནས་ཕར་དེ་ཡུཀ་རེན་ལ་མཚོན་ཆ་འདྲ་བོ་ཞིག་བཏང་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་དེ་གི་མཚོན་ཆ་དང་ད་དེ་རེད་བཞག་འདུག་དེ་འདྲ་པན་ཛར་ཧ་ཝི་ཛར་ལ་ཧ་ཝི་ཛར་2000དེ་འདྲ་ཊེང་ཀར་ལབ་མཁན་ཞིག་འདུག་བ། འོ་དེ་གི་མཚོན་ཆ་དེ་གང་ལྟར་བཞི་ཙམ་ཞིག་བཏང་ཆགས་ཀྱི་འདུག་ཨ་ནི་དམིགས་བསལ་འདི་གི་མཚོན་ཆ་དེ་ཡང་ད་ལྟ་དམག་ས་རང་ལ་ཁྱད་པར་ཞེ་པོ་བཟོ་མཁན་དང་ཨ་ནི་མཚོན་ཆ་ཏོག་ཙམ་གང་ལྟར་ཞེད་སྣང་ཚ་བོ་ཞིག་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་ངོས་ནས་ཡང་དེ་འདྲའི་སྒོ་ནས་ཕར་ཡུཀ་རེན་ལ་མཚོན་ཆ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ང་ཚོ་ག་རེ་ཟེར་འདི་གི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་འོ་ད་མཐའ་མ་དེ་ལ་ང་ཚོ་དུང་གཅིག་གོ་ཚུགས་འདུག་བ། ད་དེ་ག་རེ་གོ་ཚུགས་འདུག་ལབ་ན། ད་དེ་ད་དེ་རིང་ཡིན་ན་ཡང་མ་མདང་དགོང་དུ་ད་འདི་ག་ས་ང་ཚོ་འདི་ཨ་རིའི་ནང་ལ་ད་ལྟ་འཛམ་གླིང་གི་འགོ་ཁྲིད་གལ་ཆེ་བོ་མང་པོ་ཞིག་ཕེབས་ན་སླེབས་ཡོད། ད་ཨ་རི་གི་རྒྱལ་ས་ནིའུ་ཡོག་ལ་རེད་བ། ད་འདི་ག་རེ་ཆེད་དུ་སླེབས་ཡོད་ལབ་ན། ཨ་ནི་ཕེབས་ན་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རིང་ཚོགས་འདུ་གལ་ཆེ་བོ་ཞིག་དེ་རིང་ཆེད་དུ་ཁོང་ཚོ་སླེབས་ཡོད། དཔེར་ན་དེའི་ནང་ལ་ད་ལྟ་ཏར་ཀི་གི་སྲིད་འཛིན་ཨེར་དོ་ཨན་སླེབས་ཡོད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གོང་དུ་ད་དེ་ཨ་རི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གསར་ཁང་གལ་ཆེ་བོ་ཅིག་གིས་ཨ་ནི་ད་ལྟ་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན་ལ་བཅར་འདྲི་ཞིག་བྱས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་བཅར་འདྲི་དེ་ནང་ལ་ཨ་ནི་ད་ལྟ་ཨེར་དོ་ཨན་གྱི་ངོས་ནས་དེ་འདྲ་གི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་དེ་འདྲ་སྐད་ཆ་གལ་ཆེ་བོ་ཅིག་བཤད་ཀྱི་ཡོད་རེད་བ། ད་དེ་ཡང་ད་ལས་ག་རེ་ཟ་དེ་ཨེར་དོ་ཨན་བཅར་འདྲི་བྱེད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལས་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་ད་གང་ལྟར་དཀྱིལ་མ་ལ་བསྡད་མཁན་འདྲ་བོ་དང་ཡང་མིན་ན་བར་འདུམ་མང་ཤོས་རྒྱག་མཁན་འདྲ་བོ་ཅིག་ཨ་ནི་ཏུར་ཀི་དེ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་དེ་གནད་འགག་ག་རེ་ཟེར་ན་ཨ་ནི་ཏུར་ཀི་དེ་དང་པོ་དེ་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་ཏིག་ཉེ་བོ་ཡོད། ག་རེ་ཟེར་ན་ཁོ་ནེ་ཊོ་གི་ཚོགས་མི་རེད་བ། ཨ་ནི་ཡང་དེ་གི་མཉམ་དུ་ཡང་ཁོ་ཏིག་ར་ཤི་ཡ་ལ་ཕར་ཉེ་བོ་ཡོད་རེད་ཆགས་ཀྱི་ཡོད་རེད། དམིགས་བསལ་ད་ན་ནིང་དང་ཁོས་ར་ཤི་ཡ་མཚོན་ཆ་ཉོས་འདྲ་མ་འདྲ་བྱས་རེད་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་དཀྱིལ་མ་ཞིག་ལ་ཁོ་ཡི་ཏིག་ཕའི་བར་འདུམ་རྒྱག་ག་རེད་དོ། གང་ལྟར་ཏིག་ཆབ་སྲིད་ཁྲལ་མང་པོ་བྱས་རེད། ཏུར་ཀི་ཡིན་ན་ཡང་མིན་ཏུར་ཀི་སྲིད་འཛིན་ཨེར་དོ་ཨན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལོ་དང་ཁོ་ལ་དེ་རིང་བཅར་འདྲི་དེ་བྱས། ཨ་ནི་དམིགས་བསལ་བཅར་འདྲི་དེ་ཡང་ད་མང་ཆེ་བ་ཞིག་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལོ་དང་བཅར་འདྲི་ནང་ལ་དྲི་བ་གལ་ཆེ་བོ་ཞིག་ག་རེ་བཏང་ལབ་ན། ཨ་ནི་ད་གལ་སྲིད་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ལ་དེ་འདྲ་གི་ཡུཀ་རེན་གཉིས་བར་དེ་འདྲ་གི་གྲོས་མོལ་བྱས་རྗེས་ཨ་ནི་དམག་མཚམས་བཞག་ཐུབ་ཡོད་ན། ཨ་ནི་དམིགས་བསལ་ད་གྲོས་མོལ་དེ་འདི་རེད། ད་ཆ་རྐྱེན་འདི་བཞག་རེད། ད་ཆ་རྐྱེན་ག་རེ་བཞག་ལབ་ན། ཨ་ནི་ད་གང་ལྟར་ད་ལྟ་བར་དུ་ད་ལྟ་ཡུཀ་རེན་གྱི་ས་ཆ་མང་པོ་ཞིག་ཕར་ར་ཤི་ཡ་ལ་ཤོར་ཚར་བ་རེད་བ། འོ་འདི་གི་ས་ཆ་ཚང་མ་ཕར་ར་ཤི་ཡ་ལ་སྤྲད་རྗེས་ཨ་ནི་ཁོ་གཉིས་གྲོས་མོལ་བྱས་རྗེས་ཨ་ནི་དམག་མཚམས་བཞག་པ་ཡིན་ན་ཨ་ནི་དེ་ལ་ཁྱེད་རང་འདོད་པ་ཡོད་དང་མེད་ཟེར་དེ་འདྲ་གི་གང་ལྟར་གི་དྲི་བ་གལ་ཆེ་བོ་ཞིག་ཏུར་ཀིའི་སྲིད་འཛིན་ཨེར་དོ་ཨན་ལ་དྲིས་ཡོད་རེད་བ། འོ་དེ་གི་དྲི་བ་དེ་ལ་ཨ་ནི་ག་ལ་གང་འཚམ་ཁོ་ཡི་ལན་ཏིག་ཡག་པོ་བཟོ་ར་ཞིག་བརྒྱབ་ཡོད་རེད། ད་ལན་ག་རེ་བརྒྱབ་ཟེར་ན། ད་དེ་ཏིག་གང་ལྟར་ཏག་ཏག་བསྡད་ཀྱི་མ་རེད་དོ་དོ་ལ་ཡ། ད་ཏོག་གི་ཏོག་ཏོག་ག་ལབ་ན། གང་ལྟར་ད་དམག་དེ་མཇུག་སྒྲིལ་ན་མ་སྒྲིལ་ན་གང་ལྟར་ཡུཀ་རེན་གྱི་ས་ཆ་ཡིན་རྒྱུ་ཚང་མ་ཡུཀ་རེན་ལ་སྤྲད་དགོས་རེད། དེ་འདྲ་རྩ་བ་ནས་བྱས་ཡོད་མ་རེད། གང་ལྟར་འདི་ག་རེ་ཟེར་ང་ཚོ་ཡི་ད་དེ་དཔེ་དེ་ཡུཀ་རེན་གྱི་ས་ཆ་ཞིག་དེ་རིགས་ཆ་རྐྱེན་ལ་བྱས་ཕར་སྤྲད་དེ་རྩ་བ་ནས་ཡོང་གི་མ་རེད། ད་རྡོག་རྡོག་གང་ལྟར་ར་ཤི་ཡའི་སྟོབས་ཆེན་རྒྱལ་ཁབ་མོ་ག་རེ་ག་རེ་ཡིན་ན་མ་གང་ལྟར་ས་ཆ་ཚང་མ་ཚུར་སྤྲད་དགོས་རེད། ཨ་ནི་དེའི་མཉམ་དུ་ད་རྡོག་རྡོག་ཤོད་ན་སྔོན་མ་2014ཡིན་ད་ཁི་རི་མི་ཡ་2014ལ་ཤོར་རྒྱུ་ཁི་རི་མི་ཡ་ཡང་ཚུར་སྤྲད་དགོས་རེད། རྡོག་རྡོག་གང་ལྟར་སྐད་ཆ་དེ་ཏུར་ཀིའི་སྲིད་འཛིན་ཨེར་དོ་ཨན་གྱིས་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་ཤུགས་ལ་ལྟ་བ་ན་ཨ་ནི་ཨེར་དོ་ཨན་གྱི་ངོས་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་དྲག་ཞེ་དྲག་ཅིག་གང་བསྟེན་གྱི་མེད་པ་དང་ཞེ་དྲག་ཞེ་དྲག་བརྩི་གི་མེད་པ་འདི་ད་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཨ་ནི་པུ་ཏིན་ཡིན་ན་ཡང་མིན་ར་ཤི་ཡ་དང་ཡུཀ་རེན་ལ་དམག་རྒྱག་ག་གི་རྒྱུ་མཚན་གཙོ་བོ་ཅིག་ཨ་ནི་ཤར་ཡུཀ་རེན་ས་ཁུལ་ལ་བཅིངས་འགྲོལ་བཏང་ཞིག་བརྒྱབ་ཡིན་ལབ་རེད་བ། ད་ལྟ་འདི་གི་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཕར་ར་ཤི་ཡ་ལ་ད་སྤྲད་ཡོང་ན་ཨ་ནི་ར་ཤི་ཡ་དང་གྲོས་མོལ་བྱེད་འདོད་པ་ཡོད་བཟོ་འདྲ་ཁ་སང་ངས་མ་བསྟན་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་དེ་ཚོ་ཚང་མ་ཕར་གང་ལྟར་སྤྲད་ན་འགྲིག་གི་མ་རེད། དེ་ཚོ་ཚང་མ་ཚུར་ཡུཀ་རེན་ལ་བཅུག་དགོས་རེད་ལབ་ཡོད་སྐབས་སུ་ཨ་ནི་ཞེ་དྲག་ཞེ་དྲག་ཅིག་གང་ལྟར་བརྩི་གི་མེད་བཟོ་འདྲ་ཅིག་རེད་བསྟན་གྱི་རེད་བ། ཨ་ནི་དམིགས་བསལ་གྱིས་ཨ་ནི་དེ་གི་སྐད་ཆ་བཤད་སྟངས་ལ་ཡང་ཏིག་ཁོ་ད་ལྟ་དེ་གི་ཏུར་ཀིའི་སྲིད་འཛིན་ཨེར་དོ་ཨན་དེ་ཏིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཡུཀ་རེན་མཉམ་དུ་ཡོད་རྒྱུ་ལ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ཡུཀ་རེན་གྱི་ངོས་ནས་གང་ལྟར་ར་ཤི་ཡ་མཉམ་དུ་གྲོས་མོལ་ག་རེ་ཞིག་བྱེད་ཀྱི་ཡོད་པ་ཡིན་ན། ད་བྱས་ན་འགྲིག་གི་རེད་ཟེར་བ། ཡིན་ན་དེ་གི་ཆ་རྐྱེན་དེ་ནང་ལ་ཨ་ནི་ང་ཚོ་གི་ས་ཆ་ཞིག་ཕར་ཁྱེད་ཚོ་ལ་སྤྲད་དེ་རྩ་བ་ཉིད་ནས་ཡོང་གི་ཁོ་རང་མ་རེད་ལབ། དཔེར་ན་ཆ་བཞག་ན་ཡུཀ་རེན་གྱི་ངོས་ནས་ག་རེ་ཟེར་ན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་འཐེན་པའི་སྐབས་སུ་ཨ་ནི་དེ་གི་ས་མཚམས་འཐེན་དེ་ཚད་ར་ག་པར་བརྩི་དགོས་ལབ་ན་1991ནས་ཚད་འཛིན་དགོས་རེད་ལབ། ད་དེ་ག་རེ་ཟེར་ན་1991དུས་སྐབས་སུ་ཡུཀ་རེན་ལ་རང་བཙན་ཐོབ་རེད་བ། ཨ་ནི་དེ་སྐབས་སུ་ཡུཀ་རེན་གྱི་ས་ཁྲ་ཚང་མ་ཁོ་ཏག་ཏག་བསྡད་ཡོད་རེད་བ། དེ་སྐབས་སུ་ཕར་ར་ཤི་ཡ་ལ་གས་ཤོར་ཡོད་མ་རེད་བ། དཔེར་ན་2014ཁི་རི་མི་ཡ་ཤོར་ཡོད་མ་རེད་བ། འོ་དེ་འདྲ་གི་ཚད་ཅིག་འཛིན་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ཏུར་ཀི་གི་སྲིད་འཛིན་ཡང་དེ་འདྲ་ཅིག་ལབ་ཡོད་སྐབས་སུ་ཨ་ནི་ཡང་ཏིག་གང་ལྟར་ར་ཤི་ཡ་མཉམ་ཡུཀ་རེན་མཉམ་དུ་ཡོད་པའི་བཟོ་འདྲ་ཅིག་བསྟན་གྱི་རེད་ཁོ་ཡིས། ད་སྤྱིར་བཏང་ནས་ངས་འདི་ལྟར་ངེད་ལ་ལབ་པ་ནང་ལྟར་གྱི་ཏུར་ཀི་དེ་རྙོག་དྲ་ཞེ་པོ་ཨ་ནི་དམིགས་བསལ་ཏུར་ཀི་ད་ལྟ་གི་སྲིད་འཛིན་དེ་ཡང་རྙོག་དྲ་ཚ་པོ་ད་ཏིག་རྙོག་དྲ་ཚ་པོ་ཡོད་རེད། ག་རེ་ཟེར་ན་ནེ་ཊོ་མཉམ་དུ་ཡོད་རྒྱུ་འདྲ་བོ་དེ་ཡང་ཕར་ར་ཤི་ཡ་ལ་ཞེ་པོ་ཉེ་བོ་བྱས། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་ལྟ་ཨི་རན་ནང་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་ད་ལྟ་ཨི་རན་གྱི་ད་ལྟ་སྲིད་འཛིན་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཚོ་ཐུག་སྐབས་སུ་ཏུར་ཀིའི་སྲིད་འཛིན་ཕར་ཁོ་གཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཐད་དེང་སང་ཉེ་ཆར་ད་ལྟ་དེ་གི་Shanghai Cooperation Organization ཚོགས་འདུ་ཚོགས་སོང་བ། ད་ལྟ་རྒྱ་ནག་རྒྱ་གར་ཨི་རན་དེ་ད་ལྟ་ར་ཤི་ཡ་ད་ཁོ་ཚོ་མང་པོ་ཚོགས་སོང་བ། ཨ་ནི་ཡང་དེའི་ཚོགས་འདུ་ལ་ཁོ་ཕར་འགྲོ་བས་ཕར་པུ་ཏིན་ཐུག་མང་པོ་བྱས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡི་ཕར་ག་ལ་ཕར་གང་ཚོ་ཡོད་ད་ལངས་ཕྱོགས་དེ་བརྟན་པོ་ཞེ་དྲག་མེད་རྒྱུ་དེ་གང་ལྟར་ཏིག་དཀྱིལ་མ་ལ་ཅིག་བྱེད་དེ་ཉན་དུ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་ཁོ་དེ་འདྲ་འདྲ་ཅིག་ལས་ཀ་བྱེད་སྐབས་སུ་ཡང་དེ་ཏིག་གལ་ཆེ་བོ་ན་ཅིག་གང་ལྟར་ཏིག་འདྲ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད། དེ་རིང་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་དམིགས་བསལ་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ད་ལྟ་ཐའེ་ཝན་དང་འབྲེལ་བ་ཡོད་དེ་རིང་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཆགས་ཡོད་རེད། ད་དེ་ཡང་ད་ལྟ་ཡང་ཐའེ་ཝན་སྐོར་ལ་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ཡང་མདང་དགོང་དུ་ད་ལྟ་ཨ་རིའི་སྲིད་འཛིན་བའི་ཏན་གྱི་ངོས་ནས་ཨ་ནི་ཐའེ་ཝན་དང་འབྲེལ་བ་ཡོད་དེ་འདྲའི་གནད་དོན་ཞིག་ལ་སྐད་ཆ་ཧང་སང་གལ་ཆེ་བོ་ལབ་ཡོད་རེད། ད་དེ་ཡང་ད་ལྟ་འདི་ག་རེ་ཟ། མདང་དགོང་དུ་ད་ལྟ་འདི་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ལ་ཡང་དེ་གི་བཅར་འདྲི་ཞིག་བྱས་རེད་བ། འོ་དེ་གི་བཅར་འདྲི་ནང་ལ་ཨ་ནི་ད་དེ་གི་དྲི་བ་དེ་སླེབས་རེད། ད་དྲི་བ་ག་འདྲ་སླེབས་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་བཙན་འཛུལ་བྱེད་ཡང་མིན་ཐའེ་ཝན་ལ་དཔུང་འཇུག་བྱེད་ཀྱི་ཉེན་ཁ་དེ་སྔར་དང་མ་འདྲ་བའི་ཞེད་སྣང་ཞེ་པོ་ཞིག་སླེབས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་བྱས་ཨ་ནི་ད་ཁྱེད་ཚོ་ཨ་རི་གི་ཡིན་ན་ཡང་མིན་ཨ་རི་གི་ད་ལྟ་གི་སྲིད་གཞུང་བྷའི་ཌེན་གྱི་ངོས་ནས་བྷའི་ཌེན་སྲིད་གཞུང་ངོས་ནས་ད་ག་རེ་བྱེད་འཆར་གཞི་ཡོད། ད་དཔེར་ན་ཆ་བཞག་ན་ཁ་སང་ཉི་མ་འདི་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ད་ལྷོ་ཀོ་རི་ཡ་ལ་འགྲོ་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་བྷའི་ཌེན་གྱིས་གསལ་པོ་ལབ་རེད་བ། མཚོན་ཆ་སྤྲད་ཙམ་མ་ཡིན་པ་ཨ་ནི་དམག་མི་ཡང་བཏང་གི་ཟེར་ལབ་ཚར་སོང་ཨ་རིའི་དམག་མི་ཡང་རེད་བ། ད་ཡིན་ན་དེའི་སྐབས་སུ་ད་མི་མང་པོ་ཅིག་ཡང་དོགས་པ་ཟ་ན་ཁ་ཤས་ཀྱིས་ད་དེ་བྷའི་ཌེན་ཁ་ནོར་བ་ཡིན་དེ་མང་པོ་ཞེ་པོ་ཅིག་དེ་འདྲ་ལབ་དེ་ཡིན་ན་དེའི་སྐབས་སུ་ལབ་ཡ་ལབ་དེ་ཡིན་ན་དེ་བྷའི་ཌེན་ཞེ་དྲག་ཞེ་དྲག་ཅིག་བྷའི་ཌེན་ཏག་ཏག་ཞིག་གང་ལྟར་དེ་ངས་ནི་ལབ་ཡིན་པ་དེ་གསལ་པོ་ཞིག་གལ་ཆུང་ཡོད་མ་རེད། དཔེར་ན་དེའི་སྐབས་སུ་ད་ཕོ་བྲང་དཀར་པོ་ངོས་ནས་ཡང་དེ་གང་ལྟར་དེ་གང་ལྟར་ག་ལབ་ད། བྷའི་ཌེན་གྱིས་མ་ལབ་པའི་བཟོ་འདྲ་འགྲོ་ཡིན་ན་ཏིག་ནོར་རེ་བཟོ་འདྲ་དེ་འདྲ་འགྲོ་ཅིག་ལབ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་དྲི་བ་དེ་ནང་ལ་ད་བྷའི་ཌེན་གྱིས་ནི་ཧང་སང་གསལ་པོ་ལབ་རེད། ད་གསལ་པོ་ག་ལབ་རེད་ཟེར་ན་ཨ་ནི་གལ་སྲིད་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་དཔུང་འཇུག་དང་བཙན་འཛུལ་ག་རེ་བྱས་པ་ན་ཨ་ནི་ཨ་རི་གིས་ད་མཚོན་ཆ་བཏང་ཡ་ད་ཡིན་པ་རེད་བ། ཨ་ནི་ཨ་རི་གི་དམག་མི་ཡང་ཕར་འགྲོ་གི་རེད་ཟེར་ད་གསལ་པོ་ཟེར་ཡ་ལབ་རེད། ཡེས་ལབ་རེད། དཔེར་ན་དྲི་བ་བཏང་ཡ་དེ་ད་དྲི་བ་དཔེ་གསལ་པོ་བཏང་ད་གསལ་པོ་ག་རེ་བཏང་ལབ་ན། ཨ་ནི་ད་གལ་སྲིད་ཐའེ་ཝན་ལ་རྒྱ་ནག་གིས་དཔུང་འཇུག་བྱས་པ་ན་ཨ་ནི་དེ་ལ་ཨ་རིས་སྲུང་སྐྱོབ་བྱེད་ག་འགྲོ་ཡ་དེ་ཨ་ནི་ད་ལན་ཨ་རི་གིས་ནི་ཡུཀ་རེན་ལ་བྱས་པ་འདྲ་བོ་ད་བྱེད་ཀྱི་མ་རེད་བ་ལབ་རེད། ད་དེ་གི་ཤུགས་ལ་ག་ལབ་ཟེར་ན་ཨ་ནི་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་རི་གིས་ནི་ཡུཀ་རེན་ལ་རྒྱབ་སྐྱོར་མང་ཤོས་དེ་བྱས་ཡ་རེད་དེ་ཡིན་ན་དེ་གི་རྒྱབ་སྐྱོར་དེ་མཚོན་ཆ་བཏང་ཡ་མ་གཏོགས་ཨ་རི་གི་དམག་མི་བཏང་མེད་བ། ཨ་རི་གི་དམག་མི་ཞིག་བཏང་མེད་བ། ད་ཡུཀ་རེན་གྱི་ཆེད་དུ་འཛིང་ག་འགྲོ་མེད་བ། འོ་དེ་འདྲ་སོང་ཙང་ཨ་ནི་དྲི་བ་བཏང་ཡ་དེ་དང་ not like Ukraine རྡོག་རྡོག་ཡུཀ་རེན་དང་འདྲ་གི་མ་རེད་བ། ད་ཡུཀ་རེན་ཞིག་དང་ད་ལྟ་ཨ་རི་གི་ཕྱོགས་ནས་འདྲ་གི་མ་རེད་བ། ད་ལྟ་འདྲ་གི་མ་རེད་བ་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་བྷའི་ཌེན་གྱིས་ནི་ཡང་རེད་ལ་དེ་རྩ་བ་ཉིད་འདྲ་གི་མ་རེད་ལ། གལ་སྲིད་ད་ལན་རྒྱ་ནག་གི་ངོས་ནས་ད་ལན་ཡིན་ན་ག་ད་རྒྱ་ནག་གི་ངོས་ནས་ནམ་ཞིག་གི་ཚེ་ནི་ཐའེ་ཝན་ལ་དཔུང་འཇུག་བྱས་པ་ན་དེ་སྐབས་སུ་100%ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཨ་རི་གིས་ཡུཀ་རེན་ལ་བྱས་པ་འདྲ་རྩ་བ་ཉིད་དེ་འདྲ་བ་བྱེད་ཀྱི་མ་རེད་ད་ལ། ད་རྡོག་རྡོག་བཤད་ན་ཨ་ནི་ཨ་རི་གི་དམག་མི་ཡང་ཕར་བཏང་གི་རེད་ཟེར་ག་ད་དེ། སྐད་ཆ་དེ་གསལ་པོ་གསལ་རྐྱང་ཞིག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་བྷའི་ཌེན་གྱི་ལབ་རྒྱུ་དེ་ཚོ་ལ་ད་ཁ་ནོར་སོང་འཁྲུག་སོང་ལབ་ས་ཁོ་རང་ཡོད་མ་རེད། ད་དེ་ངའི་གནས་ཚུལ་གྱི་ད་གང་ལྟར་ང་ཚོ་ཡི་ད་དབྱིན་ཇི་གི་ཐ་མ་ས་ཨིན་ཊེན་ཤོ་ནལ་ལབ་རེད་བ། ད་རྦད་དེ་དགོས་མཁོ་ཞིག་ལ་གཞིགས་བྱས་ལབ་ཡོད་དེ་གསལ་པོ་གསལ་རྐྱང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཐའེ་ཝན་ལ་འཛིན་པའི་སྲིད་ཇུས་དེ་ལ་འགྱུར་བ་ཞིག་འགྲོ་ཡ་དང་ཨ་ནི་སྲིད་ཇུས་དེ་གང་ལྟར་སྔར་དང་མ་མཁྲེགས་པོ་ཞེ་པོ་ཅིག་གང་སླེབས་ཡོད་རེད། ད་ཨ་རིའི་དམག་མི་ཡང་བཏང་གི་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ཨ་རི་གི་ངོས་ནས་ཐའེ་ཝན་ལ་རྒྱབ་སྐྱོར་དེ་དཔེ་དེ་ཞེ་པོ་ཅིག་བྱས་ཡོད་དེ་རྣམ་འགྱུར་ཞེ་པོ་ཅིག་བསྟན་གྱི་འདུག་བ། ད་དཔེར་ན་ད་འདི་ག་རེ་ཟ། མདང་དགོང་དུ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་དེ་ལབ་ཚར་རྗེས་ད་ག་རང་ལ་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ཨ་རི་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་ནག་གི་ངོས་ནས་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ད་མདང་དགོང་དུ་ད་འདི་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ལབ་སྟངས་དེ་སྐད་ཆ་དེ་གིས་ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཐའེ་ཝན་ནང་ལ་ཡོད་རྒྱུ་དེ་འདྲ་གི་རང་བཙན་རྩོད་མཁན་དང་ཨ་ནི་གང་ལྟར་དེ་འདྲ་གི་ད་རང་བཙན་རྩོད་མཁན་ད་ཚོགས་པ་ཡིན་ན་དེ་འདྲ་གི་ད་མི་ཡ་རུ་བ་འོ་ཁོང་ཚོ་ལ་དེ་འདྲ་གི་རྒྱབ་སྐྱོར་བྱེད་ཡིན་ན་ཨ་ནི་ཁོང་ཚོ་སེམས་ཤུགས་སྤར་ཡ་དེ་ལ་རེད་ཟེར་དེ་འདྲ་གི་སྐྱོན་བརྗོད་ཞེ་པོ་ཞིག་བྱས། ཨ་ནི་དམིགས་བསལ་ད་རྒྱ་ནག་ནང་ལ་ཡོད་རྒྱུ་དེ་འདྲ་གི་རྒྱ་ནག་གི་ད་ང་ཚོ་གསར་ཁང་འདྲ་བོ་ཡིན་ས་གང་ལྟར་ཌེ་ལི་ནིའུ་སི་ལབ་མཁན་འདུག་བ། འོ་དེའི་ནང་ལ་རྩོམ་ཁོ་ན་འཐེན་གྱི་རེད། རྩོམ་ག་རེ་འཐེན་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཨ་རི་ནང་ལ་ཡོད་དེ་འདྲ་གི་ཆབ་སྲིད་པ་མང་པོ་ཅིག་གིས་ཨ་ནི་ཐའེ་ཝན་མཉམ་དུ་དེ་འདྲ་གི་ཆབ་སྲིད་འཁྲབ་པ་དང་ཨ་ནི་ཐའེ་ཝན་མཉམ་དུ་དེ་འདྲ་ཆབ་སྲིད་ཀྱི་རྩེད་མོ་དེ་འདྲ་མང་པོ་ཞིག་རྩེ་གི་འདུག་ད་ཡིན་ན་དེ་གི་ཆབ་སྲིད་རྩེད་མོ་རྩེ་དུས་རྦད་དེ་རེད་ཞེད་སྣང་ཚ་བོ་ཞེ་པོ་ཅིག་སྒང་ལ་རྩེ་གི་བསྡད་རེད། ཨ་ནི་དེ་ཚོ་མུ་མཐུད་རྩེ་བ་ཡིན་ན་100%ང་ཚོ་ཨ་རི་དང་ད་ཁ་སང་ང་ཚོ་རྒྱ་ནག་དང་ཨ་རི་གཉིས་བར་ལ་དམག་ཤོར་ཡ་གི་ཉེན་ཁ་ཡོད་རེད་ཟེར་དེ་གི་ཉེན་བརྡ་ཞེ་པོ་ཅིག་དེ་ཆ་ལ་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཕྱོགས་གཉིས་ཆ་ངོས་ནས་ཞེ་པོ་ཅིག་ག་འདྲ་བྱེད་ཀྱི་ཡོད་དེ་རྣམ་འགྱུར་ཞིག་བསྟན་གྱི་འདུག་རེད་བ། དཔེར་ན་ཆ་བཞག་ན་མདང་དགོང་དུ་ད་རྒྱ་ནག་གི་ངོས་ནས་ཡང་རྦད་དེ་མགོ་ནས་ལམ་སང་ད་འདི་ག་རེ་ཟ། ཨ་རི་གི་དེ་རིགས་ཚོང་པ་ཡིན་ན་ཡང་མ་དེ་རིགས་ཨ་རི་གི་མི་གལ་ཆེ་མང་པོ་ཞིག་ལ་དཔལ་འབྱོར་གྱི་ཉེས་པ་བཏང་ཡོད་རེད། ཨ་ནི་དེ་གི་དཔལ་འབྱོར་ཉེས་པ་བཏང་ས་བཏང་ཡས་དེ་དང་མང་ཆེ་བ་ད་དེ་གི་ད་ང་ཚོ་ཨ་རི་ནང་ལ་ཡོད་དེ་རིགས་ཀྱི་ཌི་ཕེན་སི་ཀམ་པ་ནི་ལབ་དགོས་རེད་བ། ཌི་ཕེན་སི་ཀམ་པ་ནི་ལབ་ན་མཚོན་ཆ་བཟོ་མཁན་གྱི་ད་དེ་རིགས་ཀྱི་ད་ཀམ་པ་ནི་ཡིན་ན་ཡང་མ་མཚོན་ཆ་དང་འབྲེལ་བ་ཡོད་དེ་རིགས་ལས་ཀ་ཞིག་མི་མང་པོ་ཅིག་རོ་དཔེ་ཐུབ་ཡོད་རེད་བ། འོ་དེ་ཚོ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡིན་ན་རེད། ད་དེ་དཔལ་འབྱོར་ཉེས་པ་བཏང་གི་གནད་འགག་དེ་ག་པར་ཐུག་འདུག་ལབ་ན་ཨ་ནི་ཁོང་ཚོ་གི་ངོས་ནས་ཁྲིམས་དང་འགལ་བྱས་ཐའེ་ཝན་ལ་མཚོན་ཆ་ཞེ་པོ་ཞིག་བཙོང་བསྡད་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་བཙོང་བ་ལ་བརྟེན་བྱས་ཨ་ནི་གང་ལྟར་དེ་ལ་ད་ཁས་ལེན་ལབ་དགོས་དང་ཨ་ནི་དེ་ལ་ཁ་ཕར་དགྲ་ཤ་ཅིག་ལོག་ཡ་ཆེད་དུ་ཨ་ནི་དཔལ་འབྱོར་གྱི་ཉེས་པ་དེར་བཏང་ཡིན་ལབ་དེ་འདྲའི་གང་ལྟར་སྐད་ཆ་ཅིག་མདང་དགོང་དེ་ཡོང་གི་འདུག་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ག་རེ་ཟ། ཨ་རི་གི་ངོས་ནས་ད་ཐའེ་ཝན་ལ་འཛིན་པའི་སྲིད་བྱུས་དེ་ཨ་ནི་སྔར་དང་རྩ་བ་ཉིད་འདྲ་གི་ཡོད་མ་རེད། ད་སྤྱིར་བཏང་ད་ལྟ་ཨ་རི་དང་ད་ལྟ་ཐའེ་ཝན་གཉིས་བར་ལ་དེ་འདྲའི་གི་ད་དེ་འདྲའི་གི་ཡིག་ཆ་འདྲ་བོ་ཞིག་ད་ཡོད་རེད། ཁོ་གཉིས་བར་ལ་ད་ལྟ་Taiwan Relationship Act ལབ་མཁན་ཞིག་རེད་བ། ཨ་ནི་ད་དེའི་ནང་ལ་ད་ལྟ་ཨ་རི་གི་ངོས་ནས་ཐའེ་ཝན་ལ་མཚོན་ཆ་བཙོང་ཆོག་པའི་དེ་འདྲའི་གི་དེ་ད་ཕི་ཡ་ག་ཚོད་ད་ང་ཚོ་གི་ད་ག་ལོ་དེ་འདྲའི་ཡིག་ཆ་དེ་ཡ་མཚོན་ཆ་བཙོང་ཐུབ་པའི་དེ་ཆོག་མཆན་ཡིག་ཆ་དེ་ཡོད་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ཐའེ་ཝན་སྲུང་སྐྱོབ་བྱེད་ཡས་དེ་འདྲའི་གི་ཡིག་ཆ་དང་ཡར་སྲུང་སྐྱོབ་བྱེད་ཀྱིན་མདོག་མདོག་དེ་འདྲ་ཡོད། ཡིན་ན་དེ་གི་སྲུང་སྐྱོབ་བྱེད་ཡས་དེ་ལ་ཡང་གསལ་བོ་ཡོད་མ་རེད། ག་རེ་གསལ་བོ་ཡོད་མ་རེད་ན་གང་འདྲ་བྱས་ནས་སྲུང་སྐྱོབ་བྱེད་ཡིན། མཚོན་ཆ་བཏང་ནས་སྲུང་སྐྱོབ་བྱེད་ཡས་རེད། ཡང་མིན་ན་དམག་མི་ཁོ་རང་བཏང་ནས་སྲུང་སྐྱོབ་བྱེད་ག་འགྲོ་གི་རེད། དེ་གསལ་བོ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ད་ངས་ནས་ཚུར་གང་འདྲ་སྲུང་སྐྱོབ་བྱེད་དགོས་འདུག་ལབ་ནས་གསལ་བོ་གསལ་རྐྱང་ལབ། ད་དེ་གཉིས་ཀ་བྱེད་ཡིན་ལབ། མཚོན་ཆ་ཡང་བཏང་མཚོན་ཆ་ད་འདིར་བཏང་གི་རེད་བ། ཨ་ནི་དམག་མི་ཡང་བཏང་བྱས་གང་འདྲ་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཤུགས་ལ་ད་ད་ལྟ་རང་གི་ཨ་རི་གི་ཐའེ་ཝན་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་ཤུགས་ཆེ་བོ་ཞིག་འགྲོ་བ་དེ་ད་གསལ་བོ་གསལ་རྐྱང་ཅིག་ང་ཚོ་ཡིས་ཧ་གོ་ཡ་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་དེ་ཁ་ས་དང་པོ་དང་ད་དེ་ཨ་རི་སྲིད་འཛིན་བའི་ཌེན་སྐད་ཆ་དེ་ལབ་ཚར་རྗེས་ད་ག་རང་ལ། ཡང་དེ་ལྟར་ཕོ་བྲང་དཀར་པོ་ཡིན་ན་ཡང་མིན་སྤྱིར་བཏང་བའི་ཌེན་ཁོ་རང་ཡིན་ན་ལ་ཡ་ལ་ཡ་རོ་ག་རེ་ལབ་ར་ན། ཨ་ནི་གང་ལྟར་ང་ཚོ་ཨ་རི་གི་ངོས་ནས་གང་ལྟར་རྒྱ་ནག་ལ་ཕར་ལོ་རྒྱུས་ལ་ཐོག་ནས་ཟིན་པའི་སྲིད་བྱུས་དེ་ལ་འགྱུར་བ་མེད་ལབ། དེ་ལྟར་རྒྱ་ནག་དང་ཐའེ་ཝན་ལ་ག་རེ་ང་ཚོ་དེ་ལ་ང་ཚོ་One China Policy ལབ་དགོས་རེད་བ། ད་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཡིན་པ་རེད་བ། འོ་དེ་ལ་འགྱུར་བ་མེད་ཟེར་གང་ལྟར་སྐད་ཆ་བཤད་རེད། དེ་ཡིན་ན་དེ་གི་ཤུགས་ལ་ད་ལྟ་ལ་ཡ་གི་དམག་མི་དང་ཚང་མ་ལ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་སྐད་ཆ་ལབ་སྟངས་ཚོ་ཚང་མ་ལ་ལྟ་བ་ཡིན་ན། ཨ་ནི་ད་གང་ལྟར་ཨ་རི་གི་ངོས་ནས་གོམ་པ་དང་མ་སོ་གཉིས་རྒྱབ་བྱས་གང་ལྟར་ཕིའི་ནང་ལ་ད་ཆབ་སྲིད་ཀྱི་དགོས་མཁོ་ཡིན་ན་ཡང་མ་དེ་འདྲས་ཀྱི་ད་གང་ལྟར་ཅིག་བྱེད་ཀྱི་ཡོད་ད་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། དེ་བྱས་ནི་ད་ཕལ་ཆེར་དེ་རིང་འདི་འདྲ་རང་ཡིན་ཟེར་ཡང་ཏིག་རིང་དྲགས་འདུག་བ། དེ་བྱས་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཐབས་ཤེས་ཅིག་ཨ་ནི་ཚང་མ་གིས་གཟིགས་རོགས་ཞུ་ལེ། ལགས་སོ་ཐུགས་རྗེ་ཆེ། ཨ་ནི་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད།